ལའོ། བཀྲ་ཤིས་བདེ་ལེགས། ཡ། ད་ལྟ་གཉིད་སད་སོང་། ད་ཡར་ལངས་ཀྱི་ཡོད། ད་ལྟ་ཆུ་ཚོད་3་དང་སྐར་མ་20་རེད་ཤག་ཨོ་ཡ། ཞོགས་ཀས་ཡར་ལངས་པ་དང་ལས་ཀ་དང་པོ་དེ་ག་རེ་རེད་ཟེར་ན། ཆུ་ཕོར་པ་གང་འཐུང་ཡ་དེ་རེད་ད། ཕོར་པ་གང་གི་ཚད་འདྲ་པོ་ཅིག་རེད། ཨོ་ལགས་སེ། ད་ཡིན་ན། ཞོགས་ཀས་ལས་ཀ་དང་པོ་དེ་ཆུ་ཕོར་པ་གང་ཞིག་བཏུང་། ཨ་ནི་ག་པར་འགྲོ་ཡ་རེད་ཟེར་ན། གསང་སྤྱོད་ལ་འགྲོ་ཡ་རེད། ཨོ་ཡ། ད། ཆབ་གསང་ཞིག་བཏང་། ཞོགས་ཀས། དེ་ནས་ད། ཞོགས་ཀས་དེ། གདོང་པ་དང་དེ་ཚོ་བཀྲུས་ཚར་བའི་རྗེས་ལ་ད་ང་ལས་ཀ་དང་ཤོས་དེ་ག་རེ་རེད་ཟེར་ན། ད། ཚིག་ཇ་ཞིམ་པོ་ཅིག་འཐུང་ཡ་རེད་ད། ཚིག་ཇ། ད་འདྲ་མི་འདྲ་བཟོ་ས་ཞིག་ལ་ཡོད་མ་རེད་བ། དེ་འདྲ་གི་སྟབས་བདེ་ཅིག་བཟོས་ཡོད། དེ་འདྲ་ཞིག་བསྐུར་འདུག་ཨ། ད་འདི། འདི་ཕོར་པའི་ནང་ལོགས་ལ་མར་བླུགས། ཨ་ནི་ཆུ་ཚ་བོ་ཅིག་ད་འདུག་སེ་བྱས་ད། ད་ཚིག་ཇ་ཞིམ་པོ་ཅིག་འཐུང་ཡ་ཡོད་ད། ཞོགས་ཀས་སྔ་པོ་སྔ་པོ་ཡར་ལངས་ཚར་ད། ཨ་ནི་ཚིག་ཇ་ནག་པོ་ཞིམ་པོ་ཅིག་འཐུང་ན། ཨ་ནི་བསིལ་སང་སང་འདྲ་པོ་ཆགས་ཀྱི་རེད། ད་ཞོགས་ཀས་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་ལྷག་རེད་དོ། ཆུ་ཚོད་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་5་དང་ཕྱེད་ཀ། ཕལ་ཆེར་6་པ་ཅིག་བར་དུ་ང་རང་ནམ་རྒྱུན་སློབ་སྦྱོང་བྱེད་ཡ་ལ་བཏང་གི་ཡོད། དེའི་ནང་ལོགས་ལ་དེང་སང་ང་རང་སློབ་སྦྱོང་བྱེད་བཞིན་པ་དེ་ཨ་ནི་སྔགས་ཀྱི། གསང་སྔགས་ཀྱི་སློབ་སྦྱོང་ཟེར་བ། Tantric Studies། འོ་དེ་བྱེད་བཞིན་པ་ཡིན་པ། འོ་དེ་རེད། དེ་ཡིན་ཙང་ཞོགས་ཀས་ད་ཡར་ལངས། ཨ་ནི་དང་ཤོས་དེ་ངས་དེང་སང་འདི་འདོན་གྱི་ཡོད། ག་རེ་ཟེར་བ་རེད། ཀིརྟི་སྔགས་སྡོམ་ཟེར་གྱི། ཀིརྟི་སྔགས་སྡོམ་དེ་ད་ལོ་རོབ་རོབ་ཅིག་ཀློག་ལ་ཟིན་པ་ཡིན། ཨ་ནི་དེ་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་ནང་ལ་ཚར་གཅིག་ཀློག་ཐུབ་པ་བྱས། དེ་ནས་སློབ་ཚན་ག་རེ་སྦྱངས་བསྡད་ཡོད་ན་ཡང་དེ། ད་འདི་ང་ལྟ་དགོས་ཡ་གཅིག་དེ་ག་རེ་ཡིན་ཟེར་ན། ཊཱི་ཀ་གི་ནང་གི་མཐའ་དྲུག་ཚུལ་བཞི་གི་བཤད་པའི་སྐོར་དེ་ཀློག་དགོས་ཡོད། ཨ་ནི་སོ་སོ་ག་རེ་མཁས་ཀྱི་ཡོད་ན་ཡང་3་དང་ཕྱེད་ཀ་4་དང་ཕྱེད་ཀ་5་དང་ཕྱེད་ཀ་6་དང་ཕྱེད་ཀ་ད་6་པ་མ་ཟིན། 6་པ་དྲུག་དང་མཚམས་རེ་མཚམས་རེ་6་དང་ཕྱེད་ཀ། ད་ཆུ་ཚོད་མང་པོ་སྦྱང་ཐུབ་མེད། ཉི་མ་རེ་ལ་ཡ་ཆུ་ཚོད་2་ཙམ་དེ་འདྲའི་ཞོགས་ཀས་སྦྱང་ཡ་འབད་བརྩོན་བྱེད་ཀྱི་ཡོད། ལགས་སེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཞོགས་ཀས་ཡར་ལངས། སློབ་ཚན་དེ་ཚོ་སྦྱང་དགོས་ཡ་དེ་ཚོ་སྦྱང་། ད་ཞོགས་ཀས་མགྲོན་ཁང་ཐོག་ཁ་དེ་ལ། ཉི་མ་སྲོས། ད་དུས་སླེབས་ད། སྐྱིད་པོ་ཞེ་པོ་ཡོད་རེད་ཟེར་ད། ཁོར་ཡུག་ཧ་ཅང་གི། ད་དེ་འདི་ཕྱི་ཟླ་10པའི་གི་ནང་ལོགས་ལ་ད་རྡ་རམ་ས་ལ་གནམ་གཤིས་ད་ཡག་ཤོས་ཀྱི་དུས་ཚོད་དེ་རེད་པ། གང་ཡིན་ཟེར་ལབ་ཡིན་ན། ཚ་བ་དེ་ཡང་མེད། གྲང་ངར་དེ་ཡང་ཚུར་སླེབས་མེད། དེ་འདྲའི་ཡིན་ཙང་ད་ལྟའི་དུས་ཚོད་ལ་ད་སྐྱིད་ཤོས་དེ་རེད། ད་ལྟ་ང་ཡོད་ས་དེ་རྒྱུད་སྟོད་གྲྭ་ཚང་གི་འདི་རེད། མགྲོན་ཁང་། ད་ང་ཡོད་ས་མགྲོན་ཁང་དེ་ནས་ཡར་ལྟ་ཡོང་ན་རྒྱུད་སྟོད་དགོན་པ་དེ་ཆ་ཚང་མཇལ་གྱི་འདུག་དེ། ཞེ་པོ་སྤྲོ་མདོག་ཁ་པོ་ཡོད་རེད་ཟེར་ཏེ། འདི། ཁོར་ཡུག་ཧ་ཅང་གི་སྤྲོ་མདོག་ཁ་པོ་མི་འདུག་ཟེར་དང་། ད་ཞོགས་ཀས་སྔ་པོ་སྔ་པོ། གུ་ཌི་བི་སི་ཀིཊ་ཅིག་བྱས། སོ་ཇ་ཅིག་བྱས། འོ་འདུག་སེ་བྱས་ནས། ད་ཞོགས་ཀས་བར་གསེང་སྐར་མ་15 20ཞིག་བསྡད་ཀྱི་ཡོད། ཞོགས་ཀས་དེ་ལ། ཚིག་ཇ་ཅིག་འཐུང་། དེའི་རྗེས་ལ། འདི་ལ་བོད་ཇ་ཟེར་དགོས་རེད་པས། བོད་ཇ་སྟབས་བདེ་ཞིག་འདུག་ཨ། དེ་ཞིག་འཐུང་ངོ་། དེང་སང་ང་རྡ་རམ་ས་ལ་ཁུལ་ལ་ཡོད་པ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནང་། སྒྲིག་ཞུགས་མ་རེད་ད། ཨ་ནི་སྒྲིག་འཛུགས་ནང་ལ་མ་འཛུལ་བའི་ཐོག་ནས། ཨ་ནི་ཟུར་ལ་ཁང་པ་གླས། ཨ་ནི་སློབ་ཚན་དེ་ཚོ་དཔེ་ཁྲིད་ཞུས། འོ་འདུག་སེ་བསྡད་ཡོད། ད་ད་ལོ་ཚར་འགྲོ་གི། ཉི་མ་ཁ་ཤས་ནང་ལ་ད་ཚར་འགྲོ་གི་རེད། གང་ཡིན་ཟེར་ན། མི་ཚེ་ནང་ལོགས་ལ་སློབ་སྦྱོང་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ། སྟབས་ཡག་ནས་སློབ་སྦྱོང་ལ་དགའ་པོ་འདྲ་ཅིག་ཡོད་རེད། བྱེད་ཞེ་དྲག་མ་ཐུབ་ན་ཡང་བྱེད་དགོས་འདུག་བསམ་མཁན་གྱི་བསམ་མཁན་དེ་འདྲ་རེད། དེ་འདྲ་ཡིན་ཙང་སོ་སོའི་འགྲོ་སོང་བཏང་། སོ་སོའི་དུས་ཚོད་བཏང་། ན་ནིང་ཟླ་བ་ཁ་ཤས་བསྡད་པ་ཡིན། ད་ལོ་ཟླ་བ་གསུམ། ཕལ་ཆེར་ཁྱོན་བསྡོམས་པ་ཡིན་ན་ཟླ་བ་གསུམ་ལྷག་ཙམ་ཅིག་རེད་ཤག་ད་ལོ། འོ་འདི་འདྲ་ཅིག་བསྡད་ནས་ད་ད་ལོ་ཕལ་ཆེར་ང་གི་ད་ང་རང་གི་ཞུ་དགོས་ཡག་གི་རིགས་ཁག་ཅིག་ད་ལོ་ཚར་འགྲོ་གི་ཡོད། ནས་ཚར་སོང་ན་ད་ཅིག་2024ནང་ལོགས་ལ་སློབ་སྦྱོང་གི་ལས་ཀ་བྱེད་རེད་པ། སོ་སོ་མི་ཚེ་ནང་ལོགས་ལ་ལས་ཀ་མང་པོ་ཞིག་བྱེད་དགོས་འདུག་དང་པོ་དེ་སོ་སོའི་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་སློབ་སྦྱོང་དེ་ཏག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 ་བྱེད་དགོས་ཀྱི་འདུག་ད་སློབ་སྦྱོང་དེ་བྱེད་དགོས་འདུག་དེ་ཡིན་ནའི་ད་མི་རྒན་ཡར་ལོ་ཆེན་པོ་ཡར་ཆགས་ཡོང་དུས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་མཉམ་དུ་ལ་ཡང་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་ལས་ཀ་དེ་འདྲས་བྱེད་དགོས་འདུག་མ་གཏོགས་ཁ་ཤས་ཡང་སློབ་སྦྱོང་རང་བྱས་ཚར་བྱས་མ་ཚར་ནས་བསྡད་ནས། ཨ་ནི་སློབ་སྦྱོང་བྱས་པའི་གི་ད་རྗེས་མ་ག་རེ་བྱེད་ཡ་ཡིན་ཟེར་ན་འཆར་གཞི་གང་ཡང་མེད་པ་འདྲ་པོ་དེ་འདྲས་ཡང་མཐོང་གི་འདུག་ཡང་དེ་ངས་སྙིང་པོ་གང་ཡང་མཐོང་གི་མེད། སློབ་སྦྱོང་བྱས་པ་དང་མཉམ་དུ་ལ་ཡང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དང་རང་གི་དགའ་ཕྱོགས་དང་འབྲེལ་བའི་ལས་དོན་ཞིག་བསྒྲུབས་ནས་གང་ལྟར་ཤི་ཁ་ལ་མོ་དེ་ལ་ཕྱི་མིག་ལྟ་ས་ཅིག་ཨོ་ད་ངས་ང་འཛམ་གླིང་འདི་ན་ཡོང་བྱས་ནས་ངས་བྱས་རྗེས་དེ་འདྲས་ད་ཁྱོ་ག་སྐྱེ་དམན་དང་ད་ཆང་ས་རྒྱག་མཁན་ཡིན་ན་སྤུ་གུ་དེ་འདྲས་བཟོས་ཐུབ་པ་ཁོ་རང་ཞེ་པོ་ཡག་པོ་རེད་བ། ང་ཚོ་དེ་མེད་པ་ཡིན་དུས། ཨ་ནི་འཛམ་གླིང་འདི་ན་ཡོང་ཡིན། འཛམ་གླིང་འདི་ན་ཡོང་བྱས་ནས་བྱས་རྗེས་ག་རེ་བཞག་ཡོད་ཟེར་ལབ་ཡིན་ན་དེ་འདྲས་དེ་འདྲས་དེ་འདྲས་ཞིག་བྱས་མྱོང་ཟེར་ཡ་ཅིག་ད་དེ་འདྲས་ཞིག་དགོས་རེད་བ། ཤི་ཅིག་ཕྱི་མིག་ལྟ་ས་གི་ད་ཤུལ་བཞག་གི་དངོས་པོ་ཅིག་ངེས་པར་དུ་དགོས་རེད་བསམ་གྱི་འདུག་དེ་སོ་སོའི་གི་སྤྱི་ཚོགས་ལ་ཕན་པའི་ཨ་ནི་ལས་ཀ་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་བ། སློབ་སྦྱོང་འདི་གས་དེ་ཏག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 ་བྱེད། སྤྱི་ཚོགས་ལ་ཕན་པའི་བྱ་བ་ཡང་སྒྲུབ། ཞོར་ལ་ཡང་ ཨ་ནི་སློབ་གྲྭ་ཁག་ནང་འགྲོ་གཏམ་བཤད་བྱེད། དངུལ་ཡང་ཕྲན་བུ་ཕྲན་བུ་བསགས། དེ་བསགས་པ་དེ་གིས་སོ་སོ་གི་འགྲོ་སོང་བཏང་ཡ་ཡག་པོ་འདང་གི་འདུག་ལ། ཨ་ནི་མི་ལ་ཡང་ཕན་ཐོགས་འགྲོ་ཡ་གི་ལས་ཀ་ཡང་ཏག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 ་བྱེད་ཐུབ་ཀྱི་འདུག་བ། དེ་གས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ཞོགས་ཀས་ལྟོ་ར་མོ་ར་ད། དེ། དཔེ་སྐྱིད་པོ་ཡོད་ད་དེང་སང་། རྡ་རམ་ས་ལ་ལ་ཡོང་ན་ག་དུས་ཡོང་དགོས་རེད། སྤྱི་ཟླ་3་པ་4་པ་5་པ། ཨ་ནི་10་པ་དང་11་ནས་ཡོང་དགོས་རེད། ད་དེ་སྐྱིད་ཤོས་རེད། དེ་ད་དེང་སང་སྐྱིད་པའི་སྒང་ལ་ཡོད་རེད་ད་དེ། ལགས་སེ། ད་ཡང་ཕར་འགྲོ། དཔེ་ཆ་ཏོག་ཙམ་ཅིག་ཀློག་ཡང་ཆུ་ཚོད་9་པ་ལ་དཔེ་ཁྲིད་འགྲོ་དགོས་རེད། ལགས་སེ། ཞོགས་ཀས་ང་རང་གིས་ད་དཔེ་ཆ་དེ་ཚོ་སྐྱོར། ཆ་ཚང་ཚར་བ། ད་ག་དུས་ཡིན་ན་ཡང་ཁ་ལག་དེ་ཟ་ཁང་ནང་ཆག་འགྲོ་འདུག་ད། གཅིག་ནི་ཡག་པོ་ཅིག་བཟོ་མ་ཤེས་པ། གཅིག་ནི་བཟོ་ས་ཏག་ཏག་ཅིག་མེད་པ། ཨ་ནི། ད་ག་དུས་ཡིན་ནའི་ཟ་ཁང་ལ་རེད་ཤག་ཟ་ཁང་ནང་འགྲོ་ན་ལས་སླ་བ་འདྲ་ཞིག་འདུག་གང་ཡིན་ཟེར་ན། ཕར་འགྲོ། དེ་ང་། ད་ང་དེ་ཧི་མ་ཅལ་ཕྱོགས་ལ་ཡོད་དུས། ཨ་ནི་པ་ར་ཊ་ཡག་པོ་ཟ་ཡ་ཡོད་རེད་བ། འོ་དེ་ཟ་ག་འགྲོ་གི་ཡོད། ཨ་ནི་པ་ར་ཊ་ཟ་ས་དེ་ག་དུས་ཡིན་ནའི་ཁོ་ཟ་རེད། དེའོ། པ་ར་ཊ། दो। चाय। बड़ा। बड़ा। हाँ। བི་ཇེ་དྷ་བ་ཟེར་ས་ཅིག་ཡོད་ད། འདི་ལ་ཟ་བ་རེད་ཡང་། ལགས་སོ། ཆོས་མེད་མང་པོ་ཆགས། དེ་ལ་དེ་ཚོ་ནི་ལོ་གཅིག་གི་རྗེས་ནས་ཁོ་ཅིག་གང་འདྲ་ནི་དེ་ཚོ་བཀག་ཡ་ནི་ག་འདྲ་དགོས་འདུག་སོ་སོ་བསྟན་པ་དེ་ག་འདྲ་བཟུང་དགོས་འདུག་དེ་ལྟ་བུ་དེ་ང་ཚོ་ཅིག་ནང་ནས་ཆོས་སྐྱོང་བ་ཅིག་ཁས་ལེན་མི་ཐུབ་པ་ཅིག་བཟུང་དེ་ནི་ད་དེ་ནི་ད་ང་རང་ཚོ་དགེ་སློང་ཡིན་ན་ཡིག་ཆ་སོ་སོ་མཐུན་མིན། ཡིག་ཆ་སོ་སོ་ལྟ་གི་དགེ་རྒན་སོ་སོ་མཐུན། དེ་མཐུན་མ་རེད། དེ་ནི་ད་ཁས་ལེན་དེ་ཆེན་པོ་བཟོ་དེ་ཆོག་ཆོག་མི་འདུག་ང་ཚོ་གང་གི་ལྕགས་རི་གཅིག་ནང་དུ་དེ་ཡང་རྒྱུ་དེ་ནང་ལ་ཡང་རྒྱུ་ལྕགས་རི་གཅིག་པོ་དེ་ནང་དུ་དེ་ནས་ཡུལ་དེ་ནས་ཁུག་ཀྱོག་པ་ནས་ཆུང་ཆུང་དགོས་ས་ཐུག་ས་མེད་མཁན་དེ་ནི་ཚུར་བདམས་ཏེ་དེ་ནས་ནི་ཐུག་ཐུག་གི་རིགས་བྱེད་ས་ཡང་མ་ད་ན། དེ་ནས་དེ་འདྲ་ཆགས་ནས་དེ་སོ་སོ་ང་ཚོ་ཟ་མ་ད་ཀྱི་ཐུག་པའི་སྐབས་སུ་ནང་ཐོག་བྱོན་དང་པོ་རང་ནང་ཐོག་གི་ཡང་ཅན་ཡང་ཅན་དེ་ནི་གང་ཡིན། སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་པའི་ཕྱིར། མི་རྟོག་རྣལ་འབྱོར་པ་ནི་གྲོལ་བར་འགྱུར། མོན་གྷོ་ལ་ཡོད་དུས། ང་ཕལ་ཆེར་གོམ་པ་ཉི་མ་རེ་ལ་ཁྲི་གཉིས། ཁྲི་གཅིག་ད་ཉུང་མཐའ་རེད། ཁྲི་གཉིས། ཡང་མིན་ན་ཁྲི་གསུམ། དེ་འདྲའི་འདྲ་ཞིག་རྒྱབ་ཡོད། ད་ལྟ་འདུ་བ་སླེབས་ཚར་དུས་དེ་འདྲའི་རང་རྒྱབ་ཐུབ་མི་འདུག་ཡིན་ན་ཡང་། མང་ཆེ་ཤོས་དེ་ཉི་མ་རེ་ལ་གོམ་པ་ཏིས་ཏིས་རྒྱབ་ཐུབ་ན་བསམ། ཆུ་ཚོད་ཕྱེད་ཀ་གཅིག་ད་འདི་དེ་རེད། ཀིམ་ཐོ་ཧོ་ད། ཁ་ཁུ་སིམ་པོ་ཞེ་པོ་ཡོད་ད། ད་གོམ་པ་རྒྱག་ས་ལམ་ཁ་ཕྱེད་ཀ་ལ་སླེབས་ཡོང་གི་རེད་ད། ད་གཟིགས་ད་ཁོར་ཡུག་ཁོར་ཡུག་ཧ་ཅང་གི་ཡིད་དུ་འོང་བ། ཁུ་སིམ་པོ། ཞི་འཇམ་པོ། ལྷིང་འཇགས་པོ་ཡོད་རེད། ད་འདི་ནས་ཡར་གཟིགས་ཨ། འདུག་སྟེ། ད་འདུག་སེ་བྱས་ནས་གཟིགས་པ་ཡིན་ན། དེ་ངས་ཚུལ་གྱིས་ཏོག་ཙམ་འཐེན་དགོས། ཨོ། ཡི་གེ་གསལ་པོ་དེ་ཨ་ནི་རྒྱུད་སྟོད་དགོན་པ་རེད། ཨ་ནི་དེའི་ཚུལ་ལས་བྱས་ན། ད་ཡི་ཡ་ལ་ཞེ་དྲག་དེ་རིང་ཏོག་ཙམ་སྨུག་པ་འཁྲིགས་འདུག་ཡི་གེ་དེ་མོ་ལ་གན་ཇི། མེག་ལོཌ་རེད། མེག་ལོཌ་དེ་ཡི་གེ་དེ་རེད་ད། ཨོ་དེ། བྱས་ཙང་། ད་མིའི་མི་ཚེ་ནང་ལོགས་ལ་གལ་ཆེན་པོ་མང་པོ་ཡོད་རེད་པ། སྙན་གྲགས་གལ་ཆེན་པོ་རེད། དཔལ་འབྱོར་གལ་ཆེན་པོ་རེད། ཤེས་ཡོན་གལ་ཆེན་པོ་རེད། འབྲེལ་ལམ་གལ་ཆེན་པོ་རེད། ཡིན་ན་ཡང་མི་མང་ཆེ་བ་ཅིག་གིས་གཅིག་ལས་འགྲོ་གི་འདུག་ཨ། དེ་ག་རེ་ལས་འགྲོ་གི་འདུག་ཟེར་ལབ་ཡིན་ན། སོ་སོ་འཕྲོད་བསྟེན་དེ་གལ་ཆེ་ཤོས་རེད་པ། གཟུགས་པོ་བདེ་ཐང་དེ་གལ་ཆེ་ཤོས་མ་རེད་པས། ང་ཚོ་འདི་ཡང་ཆུང་ཆུང་སྒང་ནས་ཡང་བསླབ་པའི་དྲན་པ་བརྗེད་འགྲོ་གི། སོ་སོ་ཡང་དྲན་པ་བརྗེད་འགྲོ་མཁན་འདྲ་ཅིག་ཅིག་ཁ་ཤས་ཁ་ཤས་ནི་དཔལ་འབྱོར་རང་བསགས་མ་ཚར་ནས་སོ་སོའི་གཟུགས་པོ་འདི་ལ་ཞེ་པོ་ཅིག་སྣང་མེད་ཤོར། ཨ་ནི་གཞུག་གུ་འདུག་བ་ལ་ན་ཚ་ལྗིད་པོ་ཅིག་ན་ཡོང་དུས་ཨ་ནི་གཞི་ནས་དྲན་པ་གསོ་ཡ་འདྲ་བོ་ཅིག་ཁ་ཤས་ནི་དཔལ་འབྱོར་རང་བསགས་མ་ཚར་ནས། ཁ་ཤས་ནི་ཡང་སློབ་སྦྱོང་རང་བྱས་མ་ཚར་ནས་ལྷག་འདུག་བ། སློབ་སྦྱོང་རང་བྱས་ནས་པ། ཅིག་གལ་ཆེ་ཤོས་ནང་གི་ཆེ་ཤོས་སློབ་སྦྱོང་ཡིན་པའི་བཟོ་འདྲ་བྱེད་འདུག་ཡིན་ནའི་སློབ་སྦྱོང་བྱེད་མཁན་གྱི་གང་ཟག་དེ་ཤ་ཁྲག་གི་ལས་གྲུབ་པའི་མི་རེད་པ། ཨ་ནི་གཟུགས་པོ་འཕྲོ་བརླག་ཅིག་ཕྱིན་ཚར་བའི་གཞུག་གུ་དེ་སློབ་སྦྱོང་གལ་ཆེ་བ་རེད། བྱེད་ས་ཁོ་རང་མི་འདུག་དེ་འདྲ་ཡིན་ཙང་དཔལ་འབྱོར་སློབ་སྦྱོང་སྙན་གྲགས་ཆ་ཚང་ནང་ལོགས་ནས་གལ་ཆེ་ཤོས་དེ་བདེ་ཐང་རེད་འདུག་དེ་འདྲ་ཡིན་ཙང་ད་ང་ཕྱི་ལོགས་སློབ་གྲྭ་ཁག་དང་ད་ཨིན་ཇི་སྐད་མ་སོང་ན་ཡུ་ནི་ཝར་སི་ཊི་ཟེར་གྱི་རེད་བ། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་། དེ་ཚོ་ནང་ལོགས་ལ་ལྟ་བསྡད་དུས། རྒྱ་གར་གཞུང་གིས་འདི་སྤྲད་ཀྱི་འདུག་བ། ག་རེ་ཟེར་དགོས་རེད། འདི་མཐོ་སློབ་དེ་བཙུགས་ཆོག་མ་ཆོག་གི་ཆོག་མཆན། འདི་བཙུགས་ཆོག་མ་ཆོག་གི་ཆོག་མཆན་སྤྲད་ཡོང་དུས་ཁོ་ཚོ་གིས་ལྟ་ས་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་གཅིག་ག་རེ་ལ་ལྟ་གི་འདུག་ཟེར་ན། སློབ་གྲྭ་དེའི་ནང་ལོགས་ལ་རྩེད་ཐང་འདུག་བས། སློབ་གྲྭ་དེའི་ནང་ལོགས་ལ་ལུས་རྩལ་ཁང་ཇིམ་རྩེ་ས་འདུག་བས་ལྟ་གི་འདུག་བ། སློབ་གྲྭ་དེའི་ནང་ལོགས་ལ་རྩེད་ཐང་ཡག་པོ་ཅིག་མེད་ན། སློབ་གྲྭ་དེའི་ནང་ལོགས་ལུས་རྩལ་ཁང་ཡག་པོ་ཅིག་མེད་པ་ཡིན་ན་དེ་ཡུ་ནི་ཝར་སི་ཊི་ཟེར་དགོས་རེད་བ། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཆོག་མཆན་སྤྲད་ཀྱི་མི་འདུག་བ། རྒྱ་གར་འདྲ་པོ་ཅིག་ཡིན་ན་ཡང་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཤེས་ཡོན་གྱི་ལྟེ་གནས་གཅིག་གི་ནང་ལོགས་ལ་སློབ་སྦྱོང་བྱས་དེ་གལ་ཆེན་པོ་ལོས་ཡིན་ཏེ། དེ་བས་ཀྱང་གལ་ཆེ་བ་གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བདེ་ཐང་དེ་ཡིན་པ་ཡིན་ཙང་བདེ་ཐང་དེ་བྱེད་ཡག་གི་ཆེད་དུ་ཨ་ནི་རྩེད་ཐང་དང་ལུས་རྩལ་ཁང་མེད་པ་ཡིན་ན། ཨ་ནི་དེ་གི་ཆོག་མཆན་ཟེར་དགོས་རེད་བ། དེ་གི་ཐོབ་ཐང་དེ་རྩ་བ་ཉིད་ནས་སྤྲད་ཀྱི་ཡོད་མ་རེད། དེ་ང་ཚོའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོ་སྔོན་མ་ཡིན་ན་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ། དགོན་པ་ཁག་གི་ནང་ལོགས་ལ་ད་ལྟ་རྩེད་ཐང་ཟེར་དེ་ད་ལྟ་ཐག་རིང་པོ་སྐད་ཆ་རེད་བ། ཨ་ནི་བོད་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད་བས། རྒྱལ་བ་སྐུ་ཕྲེང་13་པ་དེ་འདྲས་ཀྱི་སྐབས་དེ་ལ་བོད་ནང་ལ་སྤོ་ལོ་རྩེ་ཡ་དེ་ཚོ་ཡང་ཞེ་པོ་ཅིག་དམ་དྲག་བྱས་ཡོད་རེད་བ། དེ་ཚོ་སྲིད་དོན་རྒྱལ་རབས་ནང་ལ་ཡོང་གི་ཡོད་བ། སྤོ་ལོ་རྩེ་ཡ་དེ་ཚོ་དང་པོ་སྤོ་ལོ་རྩེ། ཕུཊ་བོལ་ཊིམ། རྐང་རྩེད་སྤོ་ལོའི་རུ་ཁག་ཅིག་བཙུགས། དེའི་གཞུག་གུ་རྩེ། དེའི་གཞུག་གུ་དེ་ལ་འགྲན་བསྡུར་གྱི་ཉིན་མོ་དེ་ལ་སེ་ར་ཕབ། ད་ཅིག་ ཕྱུགས་སེམས་ཅན་མང་པོ་ཞེ་པོ་ཅིག་ཤི། ཨ་ནི་ལོ་ཡ་ཞིང་ཁ་ལ་གནོད་སྐྱོན་ཐེབས་པ་ཡིན་ཙང་ད་གདན་ས་ཁག་གི་མཁན་ལས་ཟུར་དེ་ཚོ་འཛོམས་བྱས་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་ནང་ལོགས་ལ་ད་པོ་ལི་རྩེ་བ་དེ་གིས་ད་སངས་རྒྱས་ཀྱི་བསྟན་པ་ལ་ཞེ་པོ་ཅིག་གནོད་ཀྱི་འདུག་པོ་ལི་དེ་བྱུང་སྟངས་ཁོ་རང་མུ་སྟེགས་པ་དེ་ཚོ་སངས་རྒྱས་ལ་ཡ་དགག་པ་རྒྱག་ཡག་གི་ཆེད་དུ། ཨ་ནི་སྐྱོན་བརྗོད་བྱེད་ཡག་གི་ཆེད་དུ་སངས་རྒྱས་ཀྱི་དབུ་པོ་ལི་བཟོ་བྱས་ནས་རྩེས་པ་དེ་ལ་བརྟེན་ནས་པོ་ལི་རྩེ་ཡག་དེ་བྱུང་བ་རེད་ཟེར་བྱས་ནས། མཁན་ལས་ཟུར་དེ་ཚོ་དེ་འདྲས་བྱས་ནས་གསུངས། ད་ཁ་ཤས་བཤུམ། དེ་འདྲས་བྱས་ནས་ཨ་ནི་བོད་ནང་ལ་པོ་ལི་རྩེ་ཡག་དེ་བཀག་པ་རེད་བ། དབྱིན་ཇིའི་སློབ་གྲྭ་དེ་སྒོ་བརྒྱབ་པ་རེད་བ། དེ་ཚོ་འདྲས་ཡང་བཤད་བཞག་པ་དེ་འདྲས་མ་རེད། ད་བོད་ཀྱི་སྲིད་དོན་རྒྱལ་རབས་ནང་ལ་གསལ་གསལ་ཐིང་ཐིང་ཡོད་རེད། ངས་གཅིག་བྱས་ན་རྗེས་ལ་ཤོག་གྲངས་དེ་ཚོ་བྱས་ན་བཞག་ཡ་རག་སོང་ན་བཞག་ཡོང་། ད་སྨད་ཆ་དེ་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱི་བདེ་ཐང་དེ་གལ་ཆེ་ཤོས་འདྲ་བོ་ཅིག་རེད་ཤག་རེད་མ་རེད་བས། ཡིན་ནའི་ད་དགོན་པའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཡང་པོ་ལི་རྩེ་དགོས་ཡ་ཡོད་མ་རེད། ཕྱག་འཚལ་ཡ་ཡོད་རེད། སྐོར་ར་འགྲོ་ཡ་ཡོད་རེད་བ། ཡང་ཁ་ཤས་ཁ་ཤས་ཀྱིས་དེ་ལ་ཁ་གཡར་ནས་པོ་ལི་རྩེ་ཡ་དེ་མེད་པ་ཡིན་ཙང་ཨ་ནི་གཟུགས་པོ་གནོད་སྐྱོན་ཐེབས་སོང་མདོག་མདོག་ཡང་ཁ་ཤས་ཚ་བོ་དཔེ་ལབ་ཀྱི་འདུག་བ། ཨ་ནི་སྐོར་ར་འགྲོ་ཡ་ཡོད་རེད་ད། བརྐྱངས་ཕྱག་འཚལ་ཡ་ཡོད་རེད་བ། ཡང་དེ་ཡང་མཁྱེན་དགོས་རེད་བ། མ་རེད་པས། གང་ལྟར་བདེ་ཐང་དེ་གལ་ཆེན་པོ་རེད་ཤག་དེ་ད་འགྲོ་བསྡད་ཡོད་ད། ཨོ་ཡ། ད་འདི་རེད། ད་ང་ཚོ་གོམ་པ་རྒྱག་ས་དེ་འདི་ཐུག་རེད། ད་འདི་ཡིན་ན་འདི་རེད། ད་ག་རེ་ཟེར་རེད། དེ་བྲིས་འདུག་བ། Himachal Pradesh Vidhan Sabha Dharamshala། འོ་དེ་ཧི་མ་ཅལ་གྱི་ཕལ་ཆེར་ངས་ཚོད་དཔག་བྱས་ན་མངའ་སྡེ་གི་གྲོས་ཚོགས་ཤིག་ཟེར་ཡོད། མངའ་སྡེའི་གྲོས་ཚོགས། མངའ་སྡེ་གི་གྲོས་ཚོགས་དེ་ཕལ་ཆེར་སྤྱིར་བཏང་ཁོ་རང་ཚོ་གི་གཅིག་དེ་ཕ་གིའི་ཤིམ་ལ་ཁུལ་ལ་ཡོད་རེད་བ། ཡིན་ན་ཡང་ཕལ་ཆེར་དགུན་ཁ་ཡིན་ན་ཕལ་ཆེར་དགུན་ཁ་ལ་གྲོས་ཚོགས་ཚོགས་དགོས་དུས་ཕལ་ཆེར་འདི་ལ་ཡིན་ས་ཡོད། འོ་འདི་རེད་ཤག Himachal Pradesh Vidhan Sabha Dharamshala། ཨོ་ཡ། ད་འདི་རེད་ད། སིདྡྷ་བ་ཊི། ང་ཚོ་འདི་རྒྱུད་སྟོད་དགོན་པ་ཡོད་ས་དེ་ལ་རྒྱ་གར་དུ་སོ་ལ་ལབ་དུས་ཙམ་པ་ལ་རྒྱུད་སྟོད་འདྲ་བོ་ལབ་ན་ཧ་གོ་གི་མི་འདུག་བ། ས་ཆ་དེ་གི་མིང་དེ་ལ་སིདྡྷ་བ་ཊི་རེད་ད། སིདྡྷ་བ་ཊི། ད་མང་ཆེ་ད་ཀརྨ་པ་ལ་རྒྱལ་བ་ཀརྨ་པ་ལ་བཤད་ན་ཧ་གོ་འགྲོ་གི་འདུག་བ། ཡིན་ནའི་ས་གནས་ཁོ་རང་གི་མིང་ལ་སིདྡྷ་བ་ཊི། ཨ་ནི་ང་རང་སྟོང་པ་མཚམས་རེ་མཚམས་རེ་ལ་ཡོད་དུས་དཔེ་ཆ་དེ་འདྲས་ཀློག་སྒྲ་འཇུག་བྱས། ཨ་ནི་སྒྲ་དེབ་བཟོ་གི་ཡོད་པ། སྒྲ་དེབ། དེ་དཔེར་ན་ཆ་བཞག་ན་ངས་ག་རེ་ག་རེ་བཟོས་ཡོད་རེད། དང་པོ་དང་པོ་ལམ་རིམ་ཆེན་པོ་ཆ་ཚང་ཀློག་སྒྲ་དེབ་བཟོས། རྗེས་དུ་བ་ལ་ཡིན་ན་སྣུམ་འཁོར་དང་དེ་འདྲའི་ནང་ལ་མཚམས་རེ་མཚམས་རེ་དེབ་ཀློག་མ་ཐུབ་པ་ཡིན་ནའི་འདི་ཉན་བཞག་ན་གོ་ཆོད་འགྲོ་འདུག་ཨོ་དེ་འདྲས་བྱས་ནས་ལམ་རིམ་ཆེན་པོ་སོགས་འདྲ་པོ། དབུ་མ་ཀུན་པ་ར་ས་ལེགས་བཤད་སྙིང་པོ། ངོ་སྐྱེ་དོན་ངོ་སྐྱེ་མི་མང་བཀའ་བློན་སྤུངས་ཐུག་པ་སོགས་འདྲ་པོ། ཀུན་བཟང་བླ་མའི་ཞལ་ལུང་སོགས་འདྲ་པོ། ད་ཙིག་མང་པོ་ཞེ་པོ་ཅིག་ཀློག་ཚར། ད་ལྟ་ང་འདི་བཟོ་གི་ཡོད། མཁན་པོ་ཀུན་དཔལ་གྱི་ཨ་ནི་སྤྱོད་འཇུག་གི་འགྲེལ་པ་དེ། ད་ལྟ་ང་བཟོད་པའི་ལེའུ་དེ་སྒང་སླེབས་བསྡད་ཡོད། ཁ་ལག་རག་མ་རག་བལྟས་ཡོང་གི་རེད་པ། དེ་ཀོ་ཀ་ཅིག་དང་Good Day Biscuit། འདི་ཞིམ་པོ་ར་འཕྲོད་པོ་ཡོད་ད། ཀོ་ཀ་དང་རྩམ་པ་གཉིས་ར་འཕྲོད་པོ་ཡོད་རེད། མིའི་མི་ཚེ་ནང་ལོགས་ལ་ཡང་ཟས་གོས་གནས་མལ་དེ་གལ་ཆེན་པོ་ཞེ་པོ་རེད་བ། ཟས་དེ། ད་ཡིན་ན་ཡང་ང་རང་ཟས་ལ་དགའ་པོ་ཞེ་དྲག་རེད་དེ། སྐབས་སྐབས་མང་པོ་ཅིག་ནང་ལོགས་ལ་ཟས་དེ་མང་ཆེ་བ་དེ་ཧ་ཅང་གི་སྟབས་བདེ་ཆགས་འགྲོ་གི་འདུག་དེ་སྟབས་བདེ་ཐུག་པ་རང་གཏོང་། གཅིག་དང་བཟོ་མ་ཤེས་ཡ་དང་ཡང་ཁ་ལག་ཅིག་བཟོས་དེ་སྤྱིར་བཏང་ད་ཡག་པོ་རེད་བ། ཡིན་ནའི་འཕྲོ་བརླག་དུས་ཚོད་འཕྲོ་བརླག་ཞེ་པོ་འགྲོ་གི་འདུག་ཚོད་མ་འདྲ་ཞིག་ཉོས། དེ་མར་གཏུབ་ཆུ་བཤལ་བཏང་ཅིག་བཟོས། ཆུ་ཚོད་ཕྱེད་ཀ་ད་ཉུང་མཐའ་ལ་འགོར་འདུག་གཅིག་མ་ཤེས་འགོར་འགྲོ་མཚམས་མཚམས། ཨ་ནི་ཟ་ཡང་བཀྲུས། དཀའ་ལས་ཞེ་དྲག་རེད་ཤག་ད་དེ། ད་དེ་འདུག་ཟ་ཤེས་ན་སྟབས་བདེ་བ་འདུག་བྱས་ཙང་ང་རང་དུས་ཚོད་སྟོང་པ་ལ་ཕལ་ཆེ་བ་ཅིག་ལ་ ཡང་མིན་ན་སློབ་ཚན་ཁྲིད་ཀྱི་ཡོད། སློབ་ཚན་ཁྲིད་སྒྲ་འཇུག་བྱས། དེ་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དེ་འདྲས་ལ་བཞག་པ་ཡིན་ན་མི་ལ་ཏོག་ཙམ་ཕན་གྱི་འདུག་བ། དེ་བྱེད་ཀྱི་ཡོད་ལས་ཀ། དེ་ནང་ལོགས་ནས་ད་ལྟ་ངས་ད་ལྟ་བྱེད་བཞིན་པ་དེ་འདིར་ད་ག་རེ་ཟ། ཀུན་དཔལ། མཁན་པོ་ཀུན་དཔལ། འོ་དེ་རེད། ད་ལྟ་སྒྲ་འཇུག་བྱེད་དུས་ཨོ་ཙི་དཀའ་ལས་ཡོད་རེད་ད། གཅིག་ན་ཁོར་ཡུག་དཔེ་དཀའ་ལས་ཡོད་རེད། ང་ཚོ་ད་སྒྲ་འཇུག་བྱེད་ས་ཏག་ཏག་གང་ཡོད་མ་རེད་བ། སོ་སོ་དེ་ནས་གློག་ཀླད་ནང་ལ་ཁ་ཐུག་བྱེད་དགོས་རེད་བ། ཡང་མི་དེ་ཚོ་ཡིན་ན་སྒྲ་འཇུག་བྱེད་ས་དེ་ཚོ་ཆེས་ཡག་པོ་དེ་འདྲ་ཡོད་རེད་བ། དེ་ཚོ་ནི་གང་ཡོད་མ་རེད། གཅིག་རེད། གཉིས་ནི་འདུག་ཨ་ལ་ཡང་མཚམས་མཚམས་ཁྱི་ཟུག་པའི་བཟོ་འདྲ་བོ། མོ་ཊའི་གི་སྒྲ་བཟོ་འདྲ་བོ། ད་དེ་འདྲའི་བཟོ་འདྲ་བོ་ད་ཅིག་ཅ་ཟིན་པོ་ཡོད་རེད། དཔེར་ན་འོ་ཆ་བཞག་ན་ངས། སེམས་པ་ཡོད་པ་མ་ཡིན་པས། བྱེད་པ་པོ་རང་དབང་ཅན་འགའ་ཡང་ཡོད་པ་མིན་ནོ། དེ་བར་དུ་རེད་དོ། ད་ངས་འདིར་མ་བྱེད་ད་ཟེར་ཡ། དེའི་ཚེ་གནོད་བྱེད་སོགས་སུ་སྐྱེ་བའམ། སྐྱེ་བར་འདོད་པ་གང་ཞིག་ཡིན་ཏེ་མེད་དོ། གྲངས་ཅན་པས་འདོད་པའི་བདག་ཤེས་རིག་གི་སྐྱེས་བུ་དེས། གཙོ་བོའི་གཏད་པའི་ཡུལ་ལ་ལོངས་སྤྱོད་པར་བྱེད་དོ་ཞེ་ན། བདག་དེས་ཡུལ་སྒྲ་ལྟ་བུ་ཤེས་ཤིང་འཛིན་ན། ཡུལ་སྒྲ་ལྟ་བུ་གཅིག་པུ་དེ་ལ་དུས་རྟག་ཏུ་དེ་ཁོ་ན་འཛིན་པའམ་གཡེང་བར་འགྱུར་བས་ཏེ། དེ་ཁོ་ན་འཛིན་པ་ལས་དུས་ནམ་ཡང་འགགས་ཏེ་མེད་པར་འགྱུར་བའང་མ་ཡིན་ནོ་སྟེ། འཛིན་བྱེད་དུ་བཏགས་པའི་ཕྱིར་རོ། འོ་དཀའ་བར་ད། འོ་ད་དེ་འདྲ་བྱས་ནས་སྒྲ་འཇུག་བྱེད་དགོས་རེད་ད། དེ་སྒྲ་འཇུག་བྱས་དེ། གཅིག་ན་སོ་སོ་གི་དཔེ་ཆ་ཡག་པོ་ཅིག་ཀློག་ཐུབ་ཡ་ཆགས་འགྲོ་གི་འདུག་གཉིས་ན། ཨ་ནི་ཡང་སོ་སོ་གི་སྒྲ་དག་པོ་འདྲ་བོ་ཅིག་ཀློག་པའི་སྐད་ཆ་རེད་ད། དེ་ཡང་མི་གཞན་པ་ལ་ཕན་ངེས་བཟོ་འདྲ་བོ་བྱས་དེ་ཡག་པོ་དཔེ་ཡོད་རེད། ལགས་སོ། ད་དེ་འདྲ་དེ་འདྲ་རེད། ག་རེ་ཟེར་དགོས་རེད། མིའི་མི་ཚེ་འདིའི་ནང་ལོགས་ལ་མང་ཆེ་ཤོས་སོ་སོ་གཅིག་པུ་འཚོ་བ་སྐྱེལ་འདུག་བསྡད་ཡོད་རེད་པ། ཕྱོགས་གཅིག་ནས་ཉི་མ་གཅིག་གི་དུས་ཚོད་ནང་ལོགས་ལ་དགེ་བ་ཆགས་ཀྱི་ཡོད་མེད་ཤེས་མ་སོང་མ་གཏོགས། མང་ཆེ་དེ་སློབ་ཁྲིད་འདྲ་བོ་སློབ་སྦྱོང་འདྲ་བོ་ཅིག་གང་བཏང་ཐུབ་ཀྱི་ཡོད་རེད། དེ་ཡང་ཁེ་བཟང་ཞིག་རེད་དོ། འོ་འདི་རེད། ད་མི་ཚེ་དཔེ་ཆ་གཅིག་བྱས་ན་དོན་དང་ལྡན་པ་རེད་ལབ་དགོས་མེད་འགྲོ། ཨོ་སི་ཐུ། You have to use only just key, right? So that, like, you know, I usually take coffee. ངས་ནམ་རྒྱུན་ཁ་ཧྥེ་འཐུང་གི་ཡོད། You got it, right? So when it comes to present continuous tense, then you have to use not just གི, གིན། I am taking coffee right now. ངས་ཁ་ཧྥེ་འཐུང་གིན་ཡོད། Okay, that's great. So that ཨོ་འཛིན་གྲྭ་དེ་ཚར་སོང་། དེ་འདྲའི་ཡིན་ཙང་དུས་ཚོད་དགོང་དག་འདྲ་བོ་གཅིག་ལ་ཡང་ཆུ་ཚོད་1གི་རིང་ལ་ཕྱི་རྒྱལ་གྱི་ད་སྐད་སྒྱུར་བྱེད་མཁན་འདྲ་བོ་དང་ཡང་ཕྱི་རྒྱལ་ལ་ཡོད་པའི་བོད་པ་གསུམ་བཞི་ཅིག་ལ་ངས་སློབ་ཚན་ཁྲིད་ཀྱི་ཡོད། ད་དེ་གཅིག་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོད་རེད། གཉིས་ནི་ཡང་ང་ཚོ་གྲྭ་པ་གྲྭ་རྐྱང་ཡིན་ཙང་ཡར་མར་འགྲོ་སོང་བཏང་ཡ་འདང་ཡ་གི་ཆེད་དུ་ཡིན། དེ་ཚོ་ཡང་གཅིག་བོད་ཀྱི་རྩ་དོན་དང་སྐད་ཡིག་དང་ཞེ་པོ་ཞབས་ཕྱི་ཞུ་གི་ཡོད་མདོག་མདོག་བྱས་ནས་ཧར་ཚ་བོ་དེ་བཤད་ན་ཆོ་མི་འདུག་བ། སྐད་ཆ་དྲང་པོ་བཤད་དགོས་རེད་བ། ཡར་མར་འགྲོ་དུས་མི་ཁ་ཅིག་གིས་ང་དངུལ་ཞེ་པོ་ཡོད་ངེས་རེད་བསམ་གྱི་ཡོད་རེད། ཁ་ཅིག་གིས་ཅི་གང་ཡོད་མ་རེད་བསམ་གྱི་ཡོད་རེད། གང་ལྟར་ག་རེ་ཡིན་ན་ཡང་མི་གིས་ག་རེ་བསམ་མིན་ལ་ཁྱད་པར་གང་ཡང་མི་འདུག་སྟེ། ཡར་མར་འགྲོ་དུས་འགྲོ་སོང་བཏང་ཡ་དེ་འདང་དགོས་འདུག་དཔེར་ན་ཆ་བཞག་ན་ད་ལྟའི་འདི་ལ་ཡ་སློབ་སྦྱོང་བྱེད་ག་སླེབས་བསྡད་ཡོད་རེད། དེ་ལ་ཡིན་ན་ཡང་མགྲོན་ཁང་གླ་ཆ་སྤྲད་དགོས་རེད། ཨ་ནི་ཁ་ལག་ཟ་ཡ་པེ་ཤ་སྤྲད་དགོས་རེད་པ། དེ་འདྲ་ཡིན་ཙང་ཡར་མར་འགྲོ་ཡ་འགྲོ་སོང་གི་དངུལ་འདང་ཡ་ཙམ་གྱི་ཆེད་དུ། ཨ་ནི་ཉི་མ་རེ་ལ་ཡ་ཧ་ལམ་གཅིག་གཅིག་སློབ་ཚན་རེ་རེ་ཁྲིད་ཀྱི་ཡོད། ད་ཚར་རེད། ལགས་སེ། ད་འདི་འདྲ་ཞིག་རེད། ད་མི་ཚེ་འདི། མཚམས་རེ་མཚམས་རེ་ལ། ག་རེ་ཟེར་དགོས་རེད། མི་ཚེ་འདི་ནང་ལ་འདྲ་མི་འདྲ་བྱེད་ཐུབ་པ་བྱེད་དགོས་འདུག་མཚམས་མཚམས་སློབ་སྦྱོང་བྱེད་དགོས་འདུག་སྤྱི་ཚོགས་ཞབས་ཕྱི་ཞུ་དགོས་འདུག་དགོན་པ་ལ་ཞབས་ཕྱི་ཞུ་དགོས་འདུག་ འོ་ཡ་དེ་དང་མཉམ་དུ་ལ་སོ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 ་གི་འཚོ་བ་སྐྱེལ་ཡ་གི་ས་དགོས་འདུག་ཨ་ནི་དེའི་སྔོན་ལ་ཡིན་ན་སྤུན་ཀྱག་དེ་འདྲས་ལ་ལྟ་རྟོག་བྱེད་ཡ་དེ་འདྲ་ཡོད་རེད། དེ་ཚོ་ཆ་ཚང་ཅིག་ལྟ་རྟོག་བྱེད་དགོས་དུས། མི་གཅིག་ལ་འགན་མང་པོ་ཞུ་འདུག་བ། མཚམས་རེ་མཚམས་རེ་ལ། ང་ནི་འགན་འདི་འདྲའི་ལེན་ཡ་དེ། ལོ་ཆུང་ཆུང་སྒང་ནས་འགན་འདི་འདྲའི་བབས་སོང་ང་ལ་རང་བཞིན་གྱིས། ལོ་17་18་ཙམ་ནས་འགན་འདྲ་ཅིག་བབས་བྱས་ནས། ག་རེ་ཟེར་དགོས་རེད། ང་གཞོན་ནུ་གི་ཅིག་འགན་མེད་པའི་ཚོར་བ་སྐྱིད་པོ་ཅིག་སྐྱེས་བསྡད་ཆོག་པ། དེ་ང་ཞེ་དྲག་བསྡད་རག་ཡོད་མ་རེད། ཆུང་ཆུང་སྒང་ནས་འགན་འདྲ་ཅིག་བབས་བྱས་ནས། ད་དེ་ཡང་ཕྱོགས་གཅིག་ནས་ཡག་པོ་འདུག་འགན་འདྲ་ཅིག་བབས་པ་ཡིན་ཙང་། ལོ་ཆུང་ཆུང་སྐབས་ནས་སོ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 ་གིས་སོ་སོ་རང་མགོ་ཐོན་པ་ཙམ་དུ་མ་ཟད་མི་ལ་རོགས་པ་བྱེད་ཐུབ་ཡག་དེ་འདྲའི་ཆགས་ཀྱི་འདུག་བ། དཔེར་ན་ང་འདྲ་བོ་ཆ་ལོ་25་ཙམ་ནས་མཐོ་རིམ་སློབ་གྲྭའི་ནང་དགེ་རྒན་བྱས་པ་ཡིན། དེ་འདྲའི་བྱེད་དུས་ཏོག་ཙམ་སྔ་པོ་མ་རེད་པས། དེ་འདྲ་རེད་བ། ད་གང་ལྟར་སོ་སོ་གི་རང་མགོ་ཐོན་ཡག་འདྲ་བོ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་འདྲའི་འདྲ་ཞིག་རེད། བྱས་པ་ཡིན་ཙང་། ད་གོང་དུ་ངས་བསྟན་པ་དེ་རེད། ད་དགོང་དག་ཆུ་ཚོད་8་པ་ཟིན་ཡོང་གི་འདུག་ཨ། དགོང་དག་ང་སྔ་པོ་ཉལ་གི་ཡོད། དགོང་དག་ཆུ་ཚོད་8་པ་ཟིན་ལ་ཉལ་བཞག་གི་ཡོད། ཨ་ནི་ཉལ་ལམ་སང་གཉིད་ཁུག་མེད་ད། 8་པ་ཟིན་དེ་བ་ནས་ལྟད་མོ་འདྲ་ལྟ། ལྟད་མོ་དེ་ཡང་གཏམ་བཤད་ཡིན་ནའི་རེད། གཞས་ཡིན་ནའི་རེད། ཅིག་ཞུ་ཅིག་གནད་འགག་ཆེན་པོ་དེ་འདྲ་ལྟ་གི་མེད། Mr. Bean ཟེར་འདྲ་བོ། Tom and Jerry འདྲ་བོ། ཡང་མིན་ན་ང་ཡི་དགའ་ཤོས་ཅིག་ཡོད། ག་སོ་རེད། ཡུ་ཊུབ་ནང་ལ། བྷི་རི་ཊིཤ་གི་ད་ལྟད་མོ་ད་དབྱིན་ཇི་གི་ལྟད་མོ་རེད། གང་ལྟར་Mind Your Language ཟེར། Mind Your Language ཁྱེད་རང་རྣམ་པ་ཚོ་ཡུ་ཊུབ་ནང་ལ་གཟིགས་དང་། དེའི་ནང་ལ་བྲོ་བ་ཆེན་པོ་དཔེ་ཡོད་རེད། གང་ལྟར་རྒྱ་གར་དང་པ་ཀི་སི་ཐན་དང་ད་ཅི་ག་རེ་ཟེར་དགོས་རེད། དཔེར་ན་ཇ་པན་དང་ད་སི་པེ་ནིཤ་ད་ཨི་ཊ་ལི་ཡན་ད་དེ་འདྲའི་ད་སྐད་རིགས་གཉིས་པ་སྦྱང་མཁན་གྱི་མི་དེ་གས་དེ་ལ་དབྱིན་ཇི་ལུང་པའི་ནང་ལོགས་ལ་དབྱིན་ཇི་ག་འདྲས་བསླབ་ཡོད་མེད་ཀྱི་དང་དེ་དང་འབྲེལ་བ་ཡོད་པའི་དགོད་བྲོ་གི་གློག་བརྙན་རེད། དེ་མང་པོ་ལྟ་གི་ཡོད། Mind Your Language། ད་དེ་ནང་ལོགས་ནས་དཔེ་བྲོ་བ་ཆེན་པོ་དེ་འདྲ་ཡོད་རེད། ཨ་ལི་ཟེར་དེ་ངའི་པ་ཀི་སི་ཐན་གྱི་མི་ཅིག་ཡོད་རེད། དེ་ཚོ་ད་ལྟ་གྲོངས་ཚར་འདུག་བ། ཤ་ཚ་ཞེ་དྲག་ཨ་ནི་བྲོ་བ་ཆེན་པོ་ཡོད་རེད། དེ་གས་དེ་ལྟ་ཨ་ནི་ཆུ་ཚོད་9་པ་མ་ཟིན་གོང་ལ་གཉིད་ཤོར་འགྲོ་གི་རེད། དེ་གཉིད་ཁུག་རེད་བ། ད་ད་གིན་ངས་གོང་ལ་བསྟན་པ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་3་པ་དང་3་དང་ཕྱེད་ཀ་ལ་ལངས་ཚར་བ་བྱས། མཚམས་རེ་མཚམས་རེ་3་དང་ཕྱེད་ཀ། ཉལ་ཉལ་འཕྲོ་ན་དེ་ཉལ་བཞག་ཡང་དེ་ང་རང་སྒྲིག་འཛུགས་དཔེ་དམ་པོ་དེ་འདྲ་གས་བཟོ་གི་མེད། ག་དུས་ཡིན་ན་ཡང་ང་རང་མིའི་གཤིས་ཀ་ཁོ་རང་ལ་ཡང་སྒྲིག་འཛུགས་དམ་པོ་བཟོ་ཡ་ཆོག་པ། དེ་བྱེད་དགོས་ཡོད་ཟེར་ཡ་ཆོག་པ་དེ་འདྲའི་ཞེ་དྲག་ཡོད་མ་རེད། ལྷོད་པོ་བྱས་ནས། མང་ཆེ་བ་ཡང་ཆུ་ཚོད་འདིར་བཞག་བཀག་གི་མེད། འདུག་བྱས་ནས་གཉིད་ཡར་སད་སོང་ན་ཡར་ལངས། ཨ་ནི་གདོང་པ་བཀྲུས། ཨ་ནི་ད་གལ་ཆེ་ཤོས་དེ་ཞོགས་ཀས་ཡར་ལངས་པ་དང་ཆུ་ཚོད་3་དང་ཕྱེད་ཀ་ཡང་མིན་ན་3་པ་ལ་ཡར་གལ་ཆེ་ཤོས་དེ་ཨ་ནི་ཆབ་གསང་ཡག་པོ་ཞིག་བཏང་། ཨ་ནི་སོ་དང་གདོང་པ་དེ་ཚོ་ཡག་པོ་བཀྲུས། བྱུང་ན་གཟུགས་པོ་བཀྲུས་བཞག་གི་ཡོད། དེ་བསིལ་སང་སང་ཆགས། ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་གིན་གོང་ལ་བསྟན་པ་ནང་བཞིན་རེད། ད་ཚིག་ཇ་ཞིམ་པོ་ཅིག་ཀོ་ཧྥི། ད་ཀོ་ཧྥི་ཡག་པོ་ཅིག་འཐུང་རེད། ཀོ་ཧྥི་ཡག་པོ་ཞིག་འཐུང་། ཨ་ནི་3་དང་ཕྱེད་ཀ་ད་4་པ་ཟེར་ནས་འགོ་ཚུགས་ཐུབ་རེད། 4་པ་5་པ་6་པ་7་པ་ཅིག་གི་བར་དུ་ལ་ཨ་ནི་མང་ཆེ་ཤོས་དེ་ང་རང་གིས་སློབ་སྦྱོང་བྱེད་ཡས་བཏང་གི་ཡོད། ང་རང་སློབ་སྦྱོང་བྱས། དཔེ་ཆ་བལྟས། ཨ་ནི་ཁ་འདོན་ཡིན་ནའི་ཁ་འདོན་དེ་ཚོ་བྱས། དུས་ཚོད་བཏང་། ཨ་ནི་7་པའི་རྒྱབ་དུ་བ་ལ་ཏོག་ཙམ་གུ་ཡངས་ཡངས་འདྲ་པོ་བྱེད་ག་འགྲོ་གི་ཡོད། ཨ་ནི་སྐོར་ར་འགྲོ་ཡི་བྱས་ན་སྐོར་ར་འགྲོ། 8་པ་དུ་བ་ལ་ཞོགས་ཇ་ཞིག་འཐུང་། ད་དེང་སང་གི་དུས་ཚོད་འདྲ་པོ་ཅིག་ཡིན་ན་9་པ་ནས་བཟུང་སྟེ་ཆུ་ཚོད་ད་9་པ་ཟིན་ནས་ཡར་འགྲོ་བཞག་ཡོད། དཔེ་ཁྲིད་ཁང་ལ། དཔེ་ཁྲིད་ཁང་ལ་ཆུ་ཚོད་9་པ་ནས་དཔེ་ཁྲིད་ཁང་ལ་ཡར་འགྲོ། ཨ་ནི་ཁ་འདོན་འདྲ་གི་བྱས། ཨ་ནི་རྒན་ལགས་ཕེབས་ཡོང་གི་རེད་བ། ཨ་ནི་ད་ང་ཚོ་འདི་བ་རྒན་ཡག་པོ་ཞེ་པོ་ཅིག་ཡོད་རེད། རྒན་ནོར་བཟང་ལགས་ཞུ་མཁན་ཅིག་ད་ཁོང་གི་སྐུ་མདུན་ནས་ད་དཔེ་ཁྲིད་མང་པོ་ན་ནིང་ཞུས་པ་ཡིན། ད་ལོ་ཞུས་པ་ཡིན། ད་ཉི་མ་ལྔ་དྲུག་ཅིག་མ་གཏོགས་ལྷག་མེད། ཨ་ནི་དེ་ན་དཔེ་ཁྲིད་དེ་ཞུས། དཔེ་ཁྲིད་དེ་ཨོ་ཙི་རྒྱུན་རིང་པོ་ཡོད་རེད་ད། ཆུ་ཚོད་2་བྱེད་དུས་མཚམས་མཚམས་ཆུ་ཚོད་12་ཟིན་འགྲོ་བྱེད་ཀྱི་རེད། ཨ་ནི་ཟིན་འགྲོ་བྱེད་དུས་མར་ཡོང་། ཨ་ནི་ཉིན་གུང་ཆུ་ཚོད་ང་ཉིན་གུང་ལྷོ་ཕྱོགས་ཀྱི་སྐུ་ཞབས་དེ་ཚོ་ཡིན་ན་ཉིན་གུང་ཉལ་ཡ་དགའ་པོ་ཡོད་རེད་པ། ང་ཆུང་ཆུང་སྐབས་ནས་སྔོན་མ་ནས་ཉིན་གུང་ཉལ་ཡ་དགའ་པོ་ཅིག་མེད། ཉིན་གུང་ཅིག་ཉལ་གྱི་མེད། ད་ཅིག་ཉལ་གྱི་མེད་ཟེར་ན་ཡང་འདི་ཡང་རྦད་དེ་ན་བ་དང་ད་དེ་འདྲ་ཆགས་སོང་ན་མ་གཞི་ནམ་རྒྱུན་གྱི་འགྲོ་སྟངས་ལ་ཉལ་གྱི་ཡོད་མ་རེད། ཨ་ནི་ཉིན་གུང་ཚུར་ཡོང་། ཞོགས་ཀས་ཆུ་ཚོད་3་པ་དང་དེ་ནས་བཟུང་སྟེ་ངལ་གསོ་བྱས་ནས་མེད་པ་ཡིན་ཙང་ཆུ་ཚོད་12་ཡན་ཡོད་འདུག་ཨ་ལ་ངལ་གསོ་ཏོག་ཙམ་བྱས་ནས་དེ་གཅིག་གཞས་འདྲ་བོ་ཉན། ང་གཞས་ཉན་ཡ་དགའ་པོ་ཞེ་དྲག་ཡོད། ཨ་ནི་ཆུ་ཚོད་12་ནས་དང་པོ་ཡན་ཡོད་ཅིག་བར་དུ་གཞས་ཡག་པོ་ཅིག་ཉན། ཨ་ནི་དང་པོ་དང་ཕྱེད་ཀ་གཉིས་པ་ལ་ཨ་ནི་རྒྱ་གར་ཁ་ལག་བི་གེ་ཟ་ཁང་ནང་ཁ་ལག་ཅིག་ཟ་ག་ཕྱིན། ཨ་ནི་ཁ་ལག་ཅིག་ཟས་ཨ་ནི་ཡར་ཡོང་། ཡང་ཆུ་ཚོད་3་དང་ཏོག་ཙམ་ནས་དཔེ་ཁྲིད་ཡོད་རེད། སྔ་པོ་མ་ཟིན་ཙམ་བར་དུ་དཔེ་ཁྲིད་ཡོད་རེད་པ། ཡང་དཔེ་ཁྲིད་ཞུ་ག་འགྲོ་སློབ་ཚན་འདི་ཚོ་ཞུས། ཨ་ནི་ལྔ་པ་ནས་མར་ཡོང་། ལྔ་པ་ནས་མར་ཡོང་ནས་ལྔ་པ་ནས་དྲུག་པ། མཚམས་རེ་མཚམས་རེ་དྲུག་པ་ནས་བདུན་པ་འདྲ་མིན་སྣ་ཚོགས་རེད། དེ་གས་དེ་ལ་ཨ་ནི་ཁ་ཤས་ཨ་རི་རེད། ཁ་ཤས་ཨི་ཊ་ལི་ཡན། ཁ་ཤས་སིང་ག་པོར། ད་ཁ་ཤས་ཅིག་ཡོད་རེད། དེ་གས་དེ་ལ་སློབ་ཚན་ཞིག་ཁྲིད་ཡོད། ཁ་ཤས་སྐད་སྒྱུར་རེད། ཁ་ཤས་དགེ་རྒན་རེད། ཁ་ཤས་ཕྲུ་གུ་རེད། དེ་གས་དེ་ལ་སློབ་ཚན་ཞིག་ཁྲིད་ཡོད། ད་ནི་སློབ་ཚན་དེ་ཁྲིད། སློབ་ཚན་དེ་ཁྲིད་ཚར་བའི་གཞུག་གུ་དེ་ལ་དེ་ནི་མཚམས་རེ་དེའི་སྔོན་ལ་མཚམས་རེ་རྗེས་ལ་ད་དུས་ཚོད་ལྟ་གི་ལྟ་གི་བྱས་ནས་ཨ་ནི་སྐོར་ར་ཡག་པོ་ཞིག་འགྲོ། ཨ་ནི་སྐོར་ར་ཡག་པོ་ཞིག་འགྲོ་བ་ཡིན་ན་གཟུགས་པོ་ལ་དཔེ་ཕན་གི་འདུག་བ། བྱས་ཙང་ང་ཀི་ལོ་ནི་110 11 12 13 ཨ་འདྲ་འདྲ་པོ་འདྲ་འདུག་ཡིན་ན་ཡང་ཕ་གིར་ཕར་ལྟ་དུས་ཙམ་པ་ལ་ཡང་ཅིག་ག་རེ་ཟེར་རྒྱགས་པ་ཁ་ཤས་ཅིག་འགྲོ་དུས་དཀའ་ལས་ཁག་པོ་འདྲ་ཞིག་འདུག་བ། དེ་འདྲས་ཡོད་མ་རེད། ལྷོད་པོ་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་ལོ་ཆ་ཅན་ལ་ངས་གཟུགས་པོ་བརྟག་དཔྱད་བྱེད་ཀྱི་ཡོད་བ། ད་གཙོ་བོ་གཙོ་བོ་བཀའ་དྲིན་ཆེན་པོ་གཅིག་དེ་དགའ་ལྡན་བྱང་རྩེ་གི་སྨན་ཁང་ནང་ལ་ཨེམ་ཆི་དོན་གྲུབ་བཀྲ་ཤིས་ལགས་དཔེ་བཀའ་དྲིན་ཆེན་པོ་རེད། ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་བཀའ་གནང་། ལོ་ཆ་ཅན་ངས་བྱེད་ཀྱི་ཡོད། ད་ལོ་བྱས་ནས་ད་ང་ཀི་ལོ་ཨ་འདྲས་ཅིག་ཡོད་རེད་བ། ཡིན་ན་ཡང་དེ་ལ་གཅིག་གཅིན་སྙི་ན་ཚ་ཟེར་བ་རེད་བ། གཅིན་སྙི་གི་ན་ཚ་བཟོ་འདྲ་བོ། ཁྲག་ཤེད་ཀྱི་ཟེར་འདྲ། ཁྲག་ཤེད་ཟེར་ཡ་དེ་ཟུར་ལ་ཡོད་མ་རེད། དེ་འདྲས་རེད། ན་ཚ་འདྲ་བོ་སྙིང་དང་དེ་ཚོ་ཕལ་ཆེར་མི་འདུག་ད་དེ་ད་ལྷོད་ལྷོད་ཞེ་པོ་བསྡད་ཡོད་རེད་བ། སྐྱིད་པོ་བསྡད་ཡོད་རེད་བ། དེ་ཡིན་གྱི་འགྲོ། ད་ང་ལ་དཀའ་ལས་གཅིག་ག་རེ་ཡོད་རེད་ཟེར་ན་ཕེ་ཊི་ལི་ཝར་ཟེར་ནས་ད་ཚིལ་ལུ་བསགས་ཡ་ཞིག་འདུག་བ། ད་དེ་ཡོད་རེད། ད་དེ་རྒྱགས་པ་རེད་བ། ཡོད་རེད་མ་གཏོགས་སྤྱིར་བཏང་ང་ནམ་རྒྱུན་ལྷོ་ཕྱོགས་ལ་ཡིན་ན་གོམ་པ་ག་ཚོད་རྒྱག་གི་ཡོད་ན་ང་200 300་དེ་འདྲ་རྒྱག་གི་ཡོད་རེད། ད་དཔེ་ཡག་པོ་རྒྱག་གི་ཡོད། ད་འདི་བ་ལ་ལ་དང་ཐུར་བྱེད་དུས་དེ་འདྲའི་རང་རྒྱབ་ཐུབ་ཀྱི་མི་འདུག་ཡིན་ནའི་ཆུ་ཚོད་1་དང་ཕྱེད་ཀ་གཅིག་ལྷག་ཙམ་ཅིག་ཨ་འདྲའི་གོམ་པ་རྒྱག་གི་ཡོད་བ། གོམ་པ་ཞིག་བརྒྱབ་ཨ་ནི་ཚུར་ཡོང་གཟུགས་པོ་ཞིག་བཀྲུས། དེ་དང་། ད་ཉལ་རན་ཡག་གི་དུས་ཚོད་སླེབས་ཚར་རེད། འདི་འདྲའི་འདྲ་ཞིག་རེད། ཉི་མ་གཅིག་གི་མི་ཚེ། ད་ཉལ་རན། ང་རང་གི་མི་ཚེ་ནང་ལོགས་ལ་གལ་ཆེན་པོ་འདྲ་བོ་ཁ་ཤས་ཅིག་མཐོང་གི་ཡོད་པ། དང་པོ་དང་པོ་དེ་གལ་ཆེ་ཤོས་དེ་གཟུགས་པོ་འཕྲོད་བསྟེན་དེ་རེད་ཤག་འཕྲོད་བསྟེན་དེ་ལ་འཐུས་ཤོར་ཕྱིན་སོང་ན། དེ་ནི་ཁྱེད་རང་ཡོད་ཚད་འཕྲོ་བརླག་ཕྱིན་ཚར་བ་རེད་བ། རེད། ཡིན་ན་ཡང་ང་འཕྲོད་བསྟེན་སྒང་ལ་དེ་ག་ཙམ་ཅིག་གི་དོ་སྣང་བྱེད་ཐུབ་ཀྱི་མེད་དེ། ཡིན་ནའི་གལ་ཆེ་ཤོས་བརྩི་ཡས་འཕྲོད་བསྟེན་དེ་གལ་ཆེ་ཤོས་བརྩི་གི་ཡོད། གཅིག་བྱས། གཉིས་པ་དེ་སློབ་སྦྱོང་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། སློབ་སྦྱོང་དེ་ག་རེ་ཟེར་ན། གཅིག་ནི་སོ་སོ་ལ་དབྱིངས་ཡོད་རེད། གཉིས་ནི་ཕ་མའི་གི་རེ་བ་རེད། ལྷག་པར་དུ་ཨ་ཕ་གི་རེ་བ་རེད། ཨ་ནི་ཡིན་གཅིག་མིན་གཅིག་སློབ་སྦྱོང་ཡོད་མཁན་ཅིག་བྱེད་དགོས་རེད་ཟེར་ནས་ཡང་སེ་ཡང་སེ་བཀའ་གནང་གི་རེད། ཨ་ནི་གསུམ་པ་དེ་གལ་ཆེན་པོ་གཅིག་ག་རེ་བརྩི་གི་ཡོད་ལབ་པ་ཡིན་ན། ཡང་སློབ་སྦྱོང་བྱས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 ་བསྡད་རེད་བ། ཡང་སྤྱི་ཚོགས་ལ་ཕན་ཆེ་མ་ཐོགས་ན་ངས་ཁྱད་མཚར་འདྲ་བོ་ཞིག་མཐོང་གི་མེད་དེ། ངས་ཁྱད་མཚར་མཐོང་གི་ཡོད། དེ་འདྲ་ཡིན་ཙང་ཨ་ནི་གཞན་ཕན་གྱི་སྤྱི་ཚོགས་ཞབས་ཕྱི་སྒྲུབ་ཡ་ཅིག་གི་ཆུང་ཙག་ཆུང་ཙག་ཡང་ཞབས་ཕྱི་སྒྲུབ་ཟེར་ཡ་དེ་ཚོགས་པ་བཙུགས་བྱས་ཡང་ཅིག་བྱེད་དགོས་ཡ་དེ་འདྲ་ཁྱད་མཐོང་གི་མེད། ཉི་མ་ཉི་མ་གི་ད་ག་རེ་ཟེར་དགོས་རེད། ལས་འཆར་ནང་ལོགས་དཔེར་ན་དེ་རིང་ངས་སློབ་ཚན་འདི་འདྲ་བཟོས་ཡ་བཅུག་གི་རེད་བ། ད་འདི་མི་100་གི་ལྟ་ན་1000་གི་ལྟ་ན། ཡང་མཚམས་རེ་མཚམས་རེ་ཁྲི་གི་ལྟ་ན་འབུམ་གི་ལྟ་ན་ཡང་གང་ལྟར་མི་གཅིག་ལ་ལྟ་ཚར་དུས་ཙམ་པ་ལ་ངས་འདི་ནས་མི་ལ་གནོད་ཡ་དེ་འདྲ་ནི་ཧ་ལམ་ཡོད་མ་རེད། ཅི་ཡང་ཡོད་མ་རེད། མེད་པ་ཡིན་ཙང་གང་ལྟར་ཕན་མ་ཐོགས་པ་ཡིན་ན་གནོད་ནི་སྐྱེལ་གི་མ་རེད། བརྒྱ་ཆ་འདྲ་བོ་ཅིག་ལ་ཚོད་བྱས་པ་ཡིན་ན་70་དང་80་བར་དུ་མི་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་ལ་ཕན་ཐོགས་ཡ་གི་ལས་ཀ་དེ་གལ་ཆེན་པོ་གཅིག་བརྩི་གི་ཡོད། དེ་ནས་ཡང་གལ་ཆེན་པོ་གཅིག་དེ་ངས་ག་རེ་བརྩི་གི་ཡོད་ཟེར་ལབ་པ་ཡིན་ན། ད་ང་ཚོའི་མི་ཚེ་ནང་ལོགས་ལ་ཡང་དངུལ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ང་དངུལ་སྒང་ལ་ཆུང་ཆུང་སྒང་ནས་དཔེ་ད་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་མྱོང་ཡོད། ཨ་ནི་ཁ་ཤས་ཀྱིས་བསམ་གྱི་རེད་བ། དགོན་པའི་ནང་ལ་དངུལ་དགོས་མ་རེད་བསམ། དེ་རྫུན་མ་རྫུན་མ་རེད་ད། ངེས་པར་དུ་དགོས་རེད། ཐ་ན་མཚམས་རེ་མཚམས་རེ་ལ་ཡར་མར་ཅིག་གསུང་ཆོས་འདྲ་པོ་དེ་འདྲ་ལ་འགྲོ་དགོས་ཡོད་ནའི་དེ་འགྲོ་ཡ་པེ་ཤ་མེད་ནས་ནང་དགོན་པའི་ནང་ལ་མ་བསྡད་ཀ་མེད་བྱུང་མཁན་དགོན་པའི་ནང་ལ་དཔེ་མང་པོ་ཡོད་རེད་ད། ང་རང་ཡང་བྱུང་མྱོང་། དགོན་པའི་ནང་ལ་དཔེ་མང་པོ་ཡོད་རེད། ང་ད་རེས་ང་རང་ངོ་ཤེས་པ་ཅིག་ཡོད། ག་དུས་ཡིན་ནའི་ང་ཚོ་གསུང་ཆོས་འགྲོ་གི་རེད་བ། སེ་ར་ལ་གསུང་ཆོས་འགྲོ་ན་རྡོ་རྗེ་གདན་གསུང་ཆོས་འགྲོ་ན་ཁོ་ག་དུས་ཡིན་ནའི་ཁང་གྲོང་བསྡད་ཀྱི་རེད། ཁང་གྲོང་ག་ཅིག་བསྡད་ཀྱི་ཡིན་ན་བསམ་སོང་། གཞུག་གུ་ལྟ་དུས་དེ་ཧ་གོ་སོང་། ཁོ་ཁང་གྲོང་མ་བསྡད་རང་བསྡད་རེད། གསུང་ཆོས་ལ་འགྲོ་ཡ་ལ་ཡར་མར་འགྲོ་ཡ་གི་འགྲོ་སོང་བཏང་ཡ་དངུལ་མི་འདུག་བ། དེ་འདྲ་ཡིན་ཙང་དགོན་པའི་ནང་ལོགས་ལ་དངུལ་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད། དྲང་པོ་བཤད་ན། ད་སྒྲུབ་པ་ཉམས་ལེན་བྱེད་མཁན་བཟོ་འདྲ་བ་དེ་འདྲ་ཡིན་པ་ཡིན་ན་ནི་ད་དེ་ཚོ་བློས་བཏང་ཐུབ་རེད་བ། ང་ཚོ་བློས་བཏང་ཐུབ་མི་འདུག་ དེ་འདྲ་ཡིན་ཙང་དངུལ་གྱི་དཀའ་ངལ་ཤུགས་ཆེན་པོ་ཡོད་རེད། སྔོན་མ། ཡིན་ཙང་ང་རའི་བསམ་བློའི་ནང་ལ་ག་རེ་འཁོར་སོང་ཟེར་ན། ཚོང་རྒྱག་ནས་རྒྱུ་ཆེན་པོ་ཆགས་ཡག་གི་བསམ་བློ་དང་ཨ་འདྲས་མ་རེད། ཡིན་ན་ཡང་། སོ་སོ་ང་རང་མི་ཚེ་ནང་གལ་ཆེ་ཤོས་གཅིག་དེ་ཡང་ཁ་ལག་དེ། ཁ་ལག་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། ཁ་ལག་ཡག་པོ་ཟ་ཡ། ང་དུག་ལོག་ལ་སྒང་ལ་ཞེ་དྲག་དཀའ་ངལ་གང་ཡང་མེད། ཡང་ཁ་ཤས་ཅིག་ཁ་པར་དང་ཨ་འདྲས་སྒང་ལ་ཞེ་པོ་ཅིག་དོ་སྣང་བྱེད་དགོས་འདུག་ང་དེ་འདྲའི་ཐིགས་པ་ཅིག་ཡོད་མ་རེད། དུག་ལོག་སྒང་ལ་དབྱིངས་ཆེ་ནས་ཡོད་མ་རེད། དཔེར་ན་ཤམ་ཐབས་འདྲ་བོ་ཅིག་ཡོད་པ་ཡིན་ན་ད་དེ་ལོ་བཞི་ལྔ་འདང་གི་རེད། དཀའ་ངལ་ཅི་ཡང་ཡོད་མ་རེད། ད་ང་གལ་ཆེ་ཤོས་དེ་ཁ་ལག་ཞིམ་པོ་ཟ་ཡ་དང་ས་ཆ་སྐྱིད་པོ་དེ་འདྲ་ལ་འགྲོ་ཡ་དེ་ངའི་མི་ཚེ་གལ་ཆེན་པོ་ཡིན། དེ་འདྲ་ཡིན་ཙང་ཨ་ནི། ཡང་ང་ལྟ་བ་གཅིག་ག་རེ་ཡོད་རེད་ཟེར་ན་མི་རྩ་སློང་གི་མེད་ཟེར་ཡ་ཅིག་ཡོད་རེད་ཡང་། མི་རྩ་ནས་སློང་། འདི་ཟ། ཡང་སློང་། རྫོགས་སོང་ནས་ཡང་ཟ། དངོས་གནས་བྱས་ན་དགེ་སློང་ཟེར་དུས་ཙམ་པ་ལ་དེ་དགོས་པའི་སྐད་ཆ་རེད་བ། ཡིན་ན་ཡང་དེ། སོ་སོ་སྐྱིད་པོ་བཏང་ཡ་འདི་འདྲའི་གི་པེ་ཤག་དེ་མི་གཞན་པ་རྩ་ནས་སློང་ཟེར་ལབ་གི་ཡོད་མ་རེད་ད། ཡང་ཁ་ཤས་ཀྱིས་དེ་སློང་དགོས་རེད་ང་ཚོ་གྲྭ་པ་རེད་བ་ཟེར་ལབ་གི་འདུག་དེ་མ་རེད། སྐྱིད་པོ་བཏང་ཡ་གི་རིགས་དེ་ཚོ་མི་གཞན་པ་རྩ་ནས་སློང་དགོས་རེད་ཟེར་གི་ཡོད་མ་རེད་ད། ཆོས་བྱེད་ཡ་གི་དགོས་མཁོ་ཅིག་ཡོད་རེད་བ། དེ་ཉི་མ་ཉི་མ་ལ་ཟ་ཡ་གི་ད་དེ་ཡིན་པ་ཡིན་ན་མི་རྩ་ནས་སློང་དེ་ཙམ་ཅིག་སློང་ཡ་རེད་མ་གཏོགས། ད་སྐྱིད་པོ་བཏང་ཡ་གི་ཆེད་དུ་ཡང་སློང་ཡ། ཁ་པར་ཞིག་ཉོ་དགོས་འདུག་ཟེར་ནས་སློང་ཡ། འོ་ཡང་ཧང་གོ་ག་རེ་ཟེར་རེད། ཨེ་ཌི་ཌཱ་སི་ཡིན་ན་ཅིག་ཟེར་ནས་ད་དེ་འདྲས་ཉོ་དགོས་འདུག་ཟེར་ནས་མི་ལ་སློང་ཡ་དེ་ཚོ་ངས་ཡག་པོ་མཐོང་གི་མེད། གང་ཡིན་ཟེར་ན་མི་གཞན་པ་དེ་གིས་དཀའ་ལས་རྒྱག་དགོས་རེད་བ། བྱས་ཙང་སོ་སོ་གིས་དཀའ་ལས་ཏིས་ཏིས་རྒྱབ་ཐུབ་ཀྱི་འདུག་དཔེར་ན་ཆ་བཞག་གི་ཡིན་ན་དེང་སང་ངས་སྒྲ་འཇུག་འདྲ་བོ་བྱས་པེ་ཤག་བསགས། མཚམས་མཚམས་སློབ་ཚན་འདྲ་བོ་ཁྲིད་པེ་ཤག་བསགས། དེ་འདྲའི་པེ་ཤག་བསགས་པ་དེ་གི་དམིགས་ཡུལ་ཅི་གཅིག་ཀྱང་མེད། ཁ་ལག་ཡག་པོ་ཅིག་ཟ། ཡང་མར་གསུང་ཆོས་འགྲོ་ཡ་དང་འདི་ཚོ་ཚང་མ་ལ་འདང་ཡ་བཟོས། ཨ་ནི་དཔེ་ཁྲིད་ཞུ་ག་འགྲོ་ཡ་དང་ག་ས་ག་ལ་འགྲོ་ཡ་འདི་ཚོ་ལ་འདང་ཡ་བཟོས་ན་ད་ག་རང་འགྲིག་འགྲོ་གི་འདུག་དེ་འདྲ་ཡིན་ཙང་གལ་ཆེན་པོ་གཅིག་དེ་ངས་སོ་སོ་དཔལ་འབྱོར་རང་ཁ་རང་གསོ་ཅིག་ཆགས་ཐུབ་ཡ་ཅིག་འདི་ཆགས་ཐུབ་ན་བསམ་གི་འདུག་འདི་ང་ཆགས་བསྡད་ཡོད། ངས་འདི་ཡང་བཟོས་བྱས་ངས་པེ་ཤག་ང་ཅིག་གི་ཞོར་ནས་སློང་ཡ་འགྲོ་གི་མ་རེད་ད། ང་པེ་ཤག་དཔེ་འདང་གི་ཡོད། དཔེ་ཡག་པོ་ཡོད། ཅིག་ག་རེ་ཟེར་དགོས་རེད། དཀའ་ངལ་ཅི་ཡང་མི་འདུག་ཅིག་ཟ་ཡ་འཐུང་ཡ་དེ་ཚོ་འབེལ་འབེལ་ལྷུག་ལྷུག་ཡོད། ཡང་མར་འགྲོ་ཡ་དེ་ཚོ་དཔེ་ཡག་པོ་འདང་གི་ཡོད། དཀའ་ངལ་ཅི་ཡང་མེད། དཀའ་ངལ་ཅི་ཡང་མེད་ཅི་ཡང་། དེ་ནས་ཡང་གལ་ཆེ་ཤོས་མཐའ་མ་དེ་ག་རེ་རེད་ཟེར་ན་སྐྱིད་པོ་བཏང་ཡ་དེ་རེད་བ། ད་ང་ཚོ་ལོ་ཨ་འདྲས་ཨ་འདྲས་ཡར་ཡར་ཡར་སླེབས་འགྲོ་གི་འདུག་བ། ཡང་སྐྱིད་པོ་དེ་བཏང་ཤེས་དགོས་འདུག་ད། ཉི་མ་ཉི་མ་ལ་ཡ། ཉི་མ་ཉི་མ་གི་སྐྱིད་པོ་བཏང་ཡ་ཡོད་རེད། ལོ་ལོ་གི་སྐྱིད་པོ་བཏང་ཡ་དེ་འདྲ་འདུག་བ། དཔེར་ན་ང་རང་མི་ཚེ་ནང་ལོགས་ལ་ཡིན་ན་ས་ཆ་ག་ས་མི་འདྲ་བ་མི་འདྲ་བ་ལ་འགྲོ། ཁ་ལག་མི་འདྲ་བ་མི་འདྲ་བ་ཟ། ཅིག་ས་ཆ་མི་འདྲ་བ་ལ་འགྲོ་བ་དང་ཉམས་མྱོང་མི་འདྲ་བ་དེ་འདྲ་བསགས་བྱས་སྐྱིད་པོ་བཏང་ཡ་བཟོ་འདྲ། དེ་ངེས་པར་དུ་བཏང་ཤེས་དགོས་འདུག་མ་གཏོགས་ང་རའི་ངོ་ཤེས་པ་དང་སྤུན་ཀྱག་དང་ཨ་འདྲའི་ནང་ལ་ཡོད་པས་བསགས་བསགས་ནས་བསྡད་བསྡད་འདུག་ཇོ་རིན་པོ་སྐྱིད་པོ་བཏང་ཟེར་ཡ་དེ་ད་སོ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 འི་ངོས་ནས་ཧང་གོ་ཅིག་ཉོ་ཐུབ་མ་རེད་པས། དེ་འདྲའི་བཟོ་འདྲ་བའི་མི་ཚེ་ཆགས་སོང་ན་ད་ཞེ་པོ་ཕངས་པོ་རེད། ཞེ་པོ་ཕངས་པོ་རེད། ནི་ཟ་མི་ཐུབ། གཏོར་མི་བྲ། ད་ག་ནང་བཞིན་གྱི་ལོངས་སུ་སྤྱོད་མ་ཐུབ་ནས་ཨ་ནི་ཏིས་དེ་ད་ལོ་ཆེན་པོ་ཆགས་ཨ་ནི་ཤི་འགྲོ་གི་རེད་བ། ཕན་ཐོགས་ཡོད་མ་རེད། དེ་ཡིན་ཙང་སྐྱིད་པོ་བཏང་ཤེས་ཡ་བྱེད་དགོས་རེད། བྱས་ཙང་ངའི་མི་ཚེ་ནང་ལ་འོ་དེ་ཚོ་གལ་ཆེན་པོ་མཐོང་གི་ཡོད། འཕྲོད་བསྟེན་དང་གཅིག་གཉིས་པ། སོ་སོ་གི་སློབ་སྦྱོང་མུ་མཐུད་ནས་བྱེད་ཡ་དེ། སློབ་སྦྱོང་ལ་ཚར་ཡ་ཡོད་མ་རེད་བ། གཉིས། གསུམ་པ་དེ་ལ་ཡང་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཡ། རེད་བ། བཞི་པ་དེ་ལ་ཡིན་ན་སོ་སོ་དཔལ་འབྱོར་དེ་རང་ཁ་རང་གསོ་ཆགས་ཐུབ་ཡ། གཅིག་སོ་སོ་ལ་འདང་ཡ་ཅིག་བསགས་ཐུབ་ཡ། ལྔ་པ་དེ་ཡིན་ན་དེ་གས་དེ་བེད་སྤྱོད་བཏང་བྱས་ནས་སྐྱིད་པོ་བཏང་ཐུབ་ཡ་ཅིག་དེ་གས་དེ་གལ་ཆེན་པོ་མཐོང་གི་འདུག་དེ་ངས་ད་ལྟ་རང་བྱས་བསྡད་ཡོད། བྱས་ཙང་ང་རང་གི་མི་ཚེ་དེ་ལ་དབྱིན་ཇི་སྐད་ཡིན་མ་སོང་ན་I'm blessed། སོ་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 གང་ཡོད་པ་དེ་དཔེ་སྐྱིད་པོ་ཚོར་གི་འདུག་རིན་ཐང་ཆེན་པོ་ཚོར་གི་འདུག་ང་རང་ལ་གང་ཡོད་པ་དེ་ལ་རྦད་དེ་འདོད་པ་ཚིམ་པ་དང་ང་རང་གང་ཡིན་པ་དེ་དེ་གས་དེ་ལ་ང་རང་རང་ཅིག་སོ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 ་གི་རྦད་དེ་ད་ང་བྱུང་མ་སོང་ང་འགྲིག་གི་མི་འདུག་ང་འགྲིག་གི་མི་འདུག་ཟེར་ཡ་འདྲ་བོ་ཧ་ལམ་མེད། སྐྱིད་པོ་ཡིན། སྐྱིད་པོ་ཞེ་དྲག་ཡིན། དུས་སུ་བྱས་ནས་ད་འཚོ་བ་སྐྱེལ་ཡ་རེད་ཤག་ལགས་སོ། ད་ང་ཉལ་གྱི་ཡིན་འདུག་ཨ་ནི་རྣམ་པ་ཚོ་གཟིམ་འཇག་གནང་། ཡང་སང་ཉིན་ཡང་སྔ་སེ་ལངས་དགོས་རེད། ལགས་སེ་ཐུགས་རྗེ་ཆེ།